དེ་རིང་ཞུ་ཡས་དེ་ག་རེ་ཟེར་བ་ཡིན་ན། དབྱིན་ཇིའི་ཡི་གེ་དང་རྒྱ་མིའི་ཡི་གེ་ལ་སོགས་པ་ད་དེབ་ནང་ལ་ཡོད་རྒྱུ་དེ་ཚོ་ང་ཚོ་ལག་ཐོག་ཁ་པར་ནས་པར་རྒྱག་བྱས། ཡི་གེ་དེ་ཚུར་བཀོག་ནས་ཝོཌ་ནང་ལ་ནི་ང་ཚོ་ལས་ཀ་བྱས་བཟོས་ཡོང་དུས་འདི་བཟོ་བདེ་པོ་ཞེ་པོ་ཆགས་ཀྱི་ཡོད་རེད། ཡིན་ན་ཡང་བོད་ཡིག་འདི་རྩ་བ་ཉིད་ནས་ཁས་ལེན་གྱི་ཡོད་མ་རེད། བཟོ་ཐུབ་ཀྱི་ཡོད་མ་རེད། ཨ་ནི་འདི་སྔོན་ལ་ད་ལྟ་ལག་ཐོག་ཁ་པར་བརྒྱུད་ནས་མཉེན་ཆས་ཁ་ཤས་ལ་དེ་འདྲའི་ཁས་ལེན་གྱི་འདུག་སྟེ། དེང་སང་འོ་འདི་རྩ་བ་ཉིད་ནས་མེད་པ་བཟོས་ཚར་ཤག་འདི་ཡིན་དུས་ད་ང་ཚོ་དེབ་ཀྱི་ཤོག་གུ་མང་པོ་དེ་འདྲའི་ང་ཚོ་དེང་སང་ཊའི་པིང་རྒྱག་བསྡད་ཡོད་རེད་བ། འདི་ཊའི་པིང་རྒྱག་མ་དགོས་པའི་ཐོག་ནས་ལས་སླ་པོའི་ཐོག་ནས་ང་ཚོའི་ལག་ཐོག་ཁ་པར་ནས་པར་རྒྱག་བྱས། ཨ་ནི་ལམ་སང་ཡི་གེ་འདི་ཚོ་ཚུར་བཀོག་ཐུབ་ཡས་ཀྱི་ཐབས་ལམ་འདི་ཞུ་གི་ཡིན། དེ་ལ་ད་ང་ཚོ་ག་རེ་བྱེད་དགོས་རེད་ཟེར་ན། གློག་ཀླད་བརྒྱུད་ནས་བྱེད་དགོས་པ་རེད། ད་གློག་ཀླད་ནང་ལ་ང་རང་ཚོ་མང་ཆེ་བ་ང་ཚོ་ལ་Gmail account ཡོད་རེད་བ། ཨ་ནི་འོ་འདི་ཁ་ཕྱེ། ཁ་ཕྱེ་ཚར་བའི་རྒྱུ་ལ་ཨ་ནི་ང་ཚོ་གིས་ག་རེ་བྱེད་དགོས་རེད་ལབ་ན། Google Drive ལབ་ཡ་དེ་ནང་ལ་འགྲོ་དགོས་རེད། ད་Google Drive ནང་ལ་འགྲོ་ཚར་བའི་རྗེས་ལ་ཨ་ནི་ང་ཚོ་ག་རེ་བྱེད་དགོས་རེད་ཟེར་ན། ང་ཚོས་ཀྱི་ཤོག་གུ་མང་པོ་པར་རྒྱག་བཞག་ཡོད་ཞོར་བ་འདི་ཨ་ནི་ཚང་མ་གློག་ཀླད་ནང་ཚུར་འཁྱེར་ཡོང་ནས། ཨ་ནི་འདི་Google Drive ནང་ལ་བླུག་དགོས་རེད། བླུག་པ་ལ་ཨ་ནི་འདུག་སེ་བྱས་ནས་གཅིག་ཞུས་བྱས། ཨ་ནི་འདུག་སེ་Google Drive ནང་ལ་ཚུར་གཡུག་བཞག་པ་ཡིན་ན་འགྲིག་གི་རེད། གཡུག་བཞག་ན་ཨ་ནི་འདི་ནང་ལ་འཛུལ་འགྲོ་གི་རེད། ད་Google Drive ནང་ལ་ཁོ་རང་འདི་ཚུར་འཛུལ་འགྲོ་གི་རེད། ད་འཛུལ་འགྲོ་དུས་ཙམ་པ་ལ་ཨ་ནི་ང་ཚོས་ཀྱི་ད་ག་རེ་བྱེད་དགོས་རེད་ཟེར་བ་ཡིན་ན། འདི་ནང་ལ་འཛུལ་ཚར་བ། ད་འཛུལ་ཚར་དུས་ཨ་ནི་ང་ཚོ་གིས་refresh ཅིག་བྱས་པ་ཡིན་ན་ཁོ་དེ་ཏག་ཏག་སླེབས་འགྲོ་གི་རེད། ད་ང་ཚོ་དེ་པར་འདི་རེད་བ། འདི་ཡིན་དུས་ད་འདི་ཡི་གེ་ནང་ལ་ཚུར་བཟོ་དགོས་དུས་དེ་ལ་གཅིག་ཞུས། གཅིག་ཞུས་ནས་ཨ་ནི་ང་ཚོ་གིས་འདི་གཡས་ཕྱོགས་དེ་མནན་དགོས་རེད། ད་ང་ཚོ་right click ལབ་ཀྱི་ར། Right click ལབ་ནས་དེ་ལ་Open with ལབ་ཞིག་ད་Open with ལ་འགྲོ་བྱས་ཨ་ནི་དེ་Google Docs ལབ་ཡ་དེ་ག་ལ་ཞུ་དགོས་རེད། ད་Google གཙོ་བོ་དེ་Google Docs གིས་བཟོ་དགོས་རེད། དེ་ཡིན་དུས་ད་ང་ཚོ་Google Docs གིས་ད་ད་ལྟ་ལས་ཀ་ག་རེ་བྱེད་དགོས་རེད་ཟེར་ན། པར་ནང་ལ་ཡོད་པའི་ཡི་གེ་ཚང་མ་ཚུར་ཨ་ནི་ཡི་གེ་གི་ངོ་བོ་ལ་ཚུར་བཀོག་དགོས་རེད། ཁོ་གིས་དྲ་རྒྱ་བརྒྱུད་ནས། འདི་ཡིན་དུས་ད་ང་ཚོ་འདི་འོག་ལ་འགྲོ་བ་ཡིན་ན་ཨ་ནི་དེ་ཡི་གེ་དེ་ཚོ་དེ་ལ་བཀོག་ནས་བཞག་བཞག་རེད། བཀོག་ནས་བཞག་བཞག་ན་ད་ང་ཚོ་འདི་ནི་ག་རེ་བྱེད་དགོས་རེད་ལབ་ན། ཨ་ནི་ང་ཚོ་གིས་འདི་ཚང་མ་ཨ་ནི་འདུག་སེ་བྱས་ནས་འོ་ད་རྟགས་རྒྱབ་ར། མརཀ་བྱེད་ལབ་ཀྱི་ར། མརཀ་བྱས་ནས་ཨ་ནི་འོ་འདི་ནི་ཀོ་པི་བྱེད་དགོས་རེད་དེ་ལ། འདི་ང་ཚོ་ཀོ་པི་བྱས་པ་ཡིན་ན། ད་ཀོ་པི་བྱས་པ་ཡིན་ན་ཨ་ནི་ང་ཚོ་གིས་དེ་ཝོཌ་ནང་ལ་འགྲོ་ར། ཨ་ནི་ཝོཌ་ནང་ལ་འགྲོ་བྱས། འོ་དེ་ནས་ང་ཚོ་དེ་ལ་པེ་སི་བྱས་པ་ཡིན་ན་ཏག་ཏག་དེ་ཡི་གེ་དེ་དེ་ལ་སླེབས་འགྲོ་གི་རེད། ད་ཡི་གེ་དེ་ལ་སླེབས་ས། ཨ་ནི་ཡི་གེ་དེ་ལ་སླེབས་དུས་འདི་འདྲ་ཡིན་དུས་ད་འདུག་སེ་བྱས་ནས་འགྲོ་བ་ཡིན་ན། འོ་དེ་ནས་ཤོག་གུ་མང་པོ་ཅིག་ཨ་ནི་ང་ཚོ་གིས་རེ་རེ་བྱས་ནས་ཊའི་པིང་རྒྱག་བསྡད་མ་དགོས་པ་བྱས་ནས་ལས་སླ་པོ་ཐོག་ནས་ཡི་གེ་བཟོ་ཐུབ་ཀྱི་རེད། དེ་ལ་ད་ང་ཚོ་གིས་99%་དེ་ཨ་ནི་ཁོ་གིས་ཏག་ཏག་བཟོ་ཐུབ་ཀྱི་རེད། ད་བྲིས་གཞི་རྒྱག་ཡ་ཏོག་ཙམ་ཏོག་ཙམ་ཡར་མར་རྒྱག་ཡ་མ་གཏོགས་གཞན་ཆ་ཚང་ཨ་ནི་ཁོ་གིས་ཡག་པོ་བྱས་ནས་བཟོ་གི་འདུག